ལྷན་རྒྱས་སྐུ་ཁམས་བཟང་། དེ་རིང་དཔེ་ཀློག་གི་ལེ་ཚན་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་བྱམས་བརྩེའི་ས་བོན་དེ་ཀློག་གི་ཡིན། བྱམས་བརྩེའི་ས་བོན། ང་བོད་བྱང་ཤར་མདོ་སྨད་ཆོལ་ཁའི་སྟག་རྩེ་ཟེར་བའི་ས་ཆ་ཞིག་ལ་སྐྱེས་པ་རེད། སྟག་རྩེ་དུ་རི་མཐོ་པོ་གནམ་ལ་ཟུག་པའི་ཀ་བ་འདྲ་བ་དང་། རྒྱུག་ཆུ་དྭངས་མ་ཤེལ་འདྲ་བ། གནམ་སྔོན་པོ་གཡུ་འདྲ་བ་བཅས་ཡོད་ཅིང་། དེར་ད་དུང་འཇིགས་སུ་རུང་བའི་འབྲོག་ཁྱི་དང་། ར་ལུག་རྟ། གཡག་སྡིག་པ་ར་ཙ། བྱ་དེ་བ་ཕྱུགས་སོགས་སེམས་ཅན་མང་པོ་ཡོད། ངའི་ཁྱིམ་ཚང་ནི་ཨ་མའི་སྐྱེས་རིའི་རི་གཤམ་དུ་ཡོད་པ་དང་། རི་དེ་གཞན་ཀུན་ལས་མཐོ་བ་དང་གནམ་ལ་ཟུག་པ་ལྟ་བུ་ཡོད། ངའི་ཁྱིམ་ཚང་ནི་ཞིང་པའི་ཁྱིམ་ཚང་ཞིག་རེད། པཱ་ལགས་ཀྱིས་ཉིན་ལྟར་རྟ་གསོ་སྐྱོང་དང་རྟ་ཉོ་ཚོང་གནང་ནས་བཞུགས་པ་དང་། ངས་ཁྱིམ་དུ་ཨ་མ་ལགས་ཀྱི་ནང་ལས་ལ་རོགས་པ་བྱས་ཏེ་སྡོད་ཀྱི་ཡོད། ང་ཚོས་ནས་དང་བྲ་བོ་ཞོག་ཁོག་སོགས་འདེབས་ལས་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་འདེབས་ལས་བྱས་པ་ས་བོན་དེ་ཚོ་གཅིག་པུ་མིན། ང་རང་ཆུང་ཆུང་སྐབས་ཨ་མ་ལགས་ཀྱིས་བྱམས་བརྩེ་ཡི་མིག་དཔེ་བཟང་པོ་ཞིག་ལག་ལེན་དངོས་ཀྱི་ཐོག་ནས་བསྟན་ཏེ། ངའི་སེམས་རྒྱུད་ལ་བྱམས་བརྩེ་ཡི་ས་བོན་བཏབ་གནང་བ་དང་། ཨ་མ་ལགས་ཀྱིས་ང་བརྩེ་བའི་ཟས་བཅུད་ཁོ་ནས་གསོ་སྐྱོང་གནང་བ་རེད། རྒྱུན་དུ་ཇ་ཁང་ནང་ནས་སྒོ་ང་ལེན་པར་འགྲོ་རྒྱུ་ནི་ངའི་ལས་འགན་ཡིན། ངས་ལས་འགན་འདི་གལ་ཆེན་པོ་བརྩི་གི་ཡོད། ཨ་མ་ལགས་ཀྱི་ཐབ་ཚང་ནང་དུ་ཨ་མདོའི་བག་ལེབ་ཞིམ་པོ་གོ་རེ་ཟེར་བ་ཞིག་ཡོད་པ་དེ་བསྲེག་གནང་སྐབས་དེའི་དྲི་མ་ཞིམ་པོ་ཕྱི་ལ་ཐོན་ཡོང་གི་ཡོད། དེ་དུས་ང་ནི་སྒོ་རའི་ནང་སྡིག་པ་ར་ཙར་རྩེད་མོ་རྩེས་ནས་སྡོད་ཀྱི་ཡོད། སྐབས་རེ་ངས་ང་ཚོའི་ནང་གི་ཐོག་ཁར་འཛེགས་ཏེ་གནམ་གྱི་དཀྱིལ་ལ་ཀྲོང་ངེར་ལངས་པའི་རི་དེ་ཚོ་བལྟས་ཏེ་སྡོད་ཀྱི་ཡོད། ཐག་རིང་གི་ཕྲུ་གུ་ཆེ་བ་ཚོ་རང་གི་པཱ་ལགས་དང་མཉམ་དུ་སྒོ་ཕྱུགས་འཚོ་བར་འགྲོ་བ་མཐོང་སྐབས། ངའི་སེམས་ནང་ཁོང་ཚོས་གང་བྱེད་ཀྱི་ཡོད་དམ་སྙམ་པ་དང་། རང་ཉིད་མགྱོགས་ཙམ་ཆེན་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད། ང་རང་དགའ་ཤོས་གཞན་ཞིག་ནི་ཨ་མ་ལགས་ཀྱི་བྱིང་པའི་ཁང་ལ་ཞོན་རྒྱུ་དེ་ཡིན། ཨ་མ་ལགས་ཀྱི་བྱིང་པའི་ཁང་ལ་ཡོད་དུས། ང་རང་ཕྲུ་གུ་ཆེ་བ་དེ་ཚོ་དང་གཅིག་པ་ཡིན་སྙམ་པ་དང་། ངའི་གཟུགས་པོ་ཡང་པཱ་ལགས་ལས་རིང་བ་ཡོད། ཨ་མ་ལགས་ཀྱི་བྱིང་པར་ཞོན་ནས་ག་པར་འགྲོ་དགོས་བསམ་ནའང་ལས་སླ་པོ་རེད། ང་གཡོན་ཕྱོགས་སུ་འགྲོ་འདོད་ན། ངས་ཨ་མ་ལགས་ཀྱི་རྣ་ཅོག་གཡོན་མ་ནས་འཐེན་པ་དང་། ང་གཡས་ཕྱོགས་སུ་འགྲོ་འདོད་ན། ངས་ཨ་མ་ལགས་ཀྱི་རྣ་ཅོག་གཡས་པ་ནས་འཐེན་གྱི་ཡོད། གལ་སྲིད་ཨ་མ་ལགས་ཀྱིས་ངའི་གོ་བརྡ་དེ་མགོ་མ་ཚོས་པའམ་ཡང་ན་ང་ལ་ཁ་ཡ་མ་གནང་ན། ངས་ཨ་མ་ལགས་ཀྱི་བྱིང་པའི་ཁང་ནས་རྐང་པ་གཉིས་གཡུག་གཡུག་གིས་ཁོང་ལ་ཞུ་གི་ཡོད། ངའི་ཨ་མ་ལགས་ཀྱིས་ང་ལ་ཡི་གེ་འབྲི་ཀློག་སློབ་ཐུབ་མེད་ཀྱང་། ངས་ཁོང་གི་དྲུང་ནས་གནས་ལུགས་ཧ་ཅང་མང་པོ་ཤེས་བྱུང་། ང་རྒྱུན་དུ་ཕྲུ་གུ་ཚ་པོ་ཞིག་ཡིན་ཡང་། ཁོང་གིས་ང་ལ་རྟག་ཏུ་ཐུགས་བརྩེ་བ་ཆེན་པོས་བྱམས་སྐྱོང་གནང་གི་ཡོད། སྐབས་རེ་ངའི་བསམ་པར་ཁོང་གིས་ང་ལ་བྱམས་དྲགས་པའམ་ཡང་ན་བཟོད་བསྲན་གནང་རྒྱུ་ཆེ་དྲགས་ཀྱི་མེད་དམ་སྙམ་ཡོད། གང་ཡིན་ཞེ་ན། དེ་དུས་ང་ཏོག་ཙམ་གཅེས་ལང་ལ་ཤོར་ཡོད། ཡིན་ནའང་ཐབས་ཤེས་གང་ཡོད་དམ། ཨ་མ་ལགས་ཀྱི་གཤིས་ཀ་དེ་རང་རེད། ཁོང་གིས་གཡས་གཡོན་གྱི་མི་ཚང་མར་གཅིག་མཚུངས་སུ་བྱམས་པོ་གནང་གི་རེད། ལོ་ཞིག་ང་ཚོའི་ས་ཁུལ་དུ་མུ་གེ་བྱུང་བ་དང་། མི་ཚང་མང་པོ་ ཟ་ཆས་འདང་ངེས་མེད་པའི་གནས་ཚུལ་གྱུར་བ་རེད། དེ་དུས་ངའི་ཨ་མ་ལགས་ཀྱིས་ང་ཚོའི་ངེད་ཚང་ནང་གི་ཟས་རིགས་གང་ཡོད་ཚང་མ་གྲོང་པ་ཁྱིམ་མཚེས་དང་དཀའ་ངལ་ཡོད་པའི་མི་ལ་སྦྱིན་པ་བཏང་བ་རེད། དེ་ལྟར་ཁོང་གིས་ང་ལ་བྱམས་བརྩེ་ཇི་ལྟར་ལག་ལེན་ལ་འགེལ་དགོས་པ་དངོས་སུ་མིག་བསྟན་ཏེ། ངའི་སེམས་རྒྱུད་ལ་གང་ལས་ཀྱང་གལ་ཆེ་བའི་བྱམས་བརྩེའི་ས་བོན་སྐྱེད་སྲིང་ཡོང་ཐབས་གནང་བ་རེད། ང་ཕྲུ་གུ་ཆུང་ཆུང་ཞིག་ཡིན་ཡང་། ཁོང་གིས་ང་ལ་ངས་མི་ཚང་མར་སེམས་པ་བཟང་པོ་བྱེད་པ་དང་། ཁོང་ཚོའི་སྡུག་བསྔལ་སེལ་རོགས་བྱེད་ཐུབ་པའི་ནུས་པ་ཡོད་པ་བསྟན་པ་རེད། ཤིང་སྡོང་ཆེན་པོ་ཞིག་ག་འདྲ་ཞིག་ཡིན་ཡང་། རང་ཉིད་གང་ནས་བྱུང་བའི་ས་བོན་གྱི་ནུས་པ་དང་ཁ་བྲལ་ཐབས་མེད་པ་བཞིན། ང་རང་ནང་ལ་ཕྲུ་གུ་ཆུང་ཆུང་ཞིག་ཡིན་པའི་སྐབས་དང་། རྗེས་ལ་དཔེ་ཆ་ལྟ་བཞིན་པའི་གྲྭ་པ་ལོ་ཆུང་ཞིག་ཡིན་པའི་སྐབས། ད་དུང་རྗེས་ལ་ངས་འཛམ་གླིང་གང་སར་བྱམས་བརྩེ་ཡི་བསླབ་བྱ་ཁྱབ་སྤེལ་གཏོང་སྐབས་བཅས་ཚང་མར་ངའི་ཨ་མ་ལགས་ཀྱིས་ངའི་སེམས་རྒྱུད་ལ་བཏབ་པའི་བྱམས་བརྩེ་ཡི་ས་བོན་དེ་དྲན་པ་བྱེད་ཀྱི་ཡོད། ལྷན་རྒྱས། དེ་རིང་ལེ་ཚན་ད་ག་མཇུག་བསྒྲིལ་པ་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་ནས་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་།